This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། མཛའ་ཞིང་བརྩེ་བའི་གསན་མཁན་ལྷན་རྒྱས་ཚོ། འདི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། དེ་རིང་ནི་བོད་རྒྱལ་ལོ་2150ཐམ་པ་རབ་བྱུང་17པའི་ཆུ་ཡོས་ལོ་བོད་ཟླ་6པའི་ཚེས་9དང་། སྤྱི་ལོ་2023ལོ་ཟླ་7པའི་ཚེས་27རེས་གཟའ་ཕུར་བུ་རེད། ཐེངས་འདིའི་ལས་རིམ་ཁག་ཕྲན་སྟག་ལྷ་རྒྱལ་གྱིས་ངོ་སྤྲོད་དང་རྒྱང་སྲིང་བྱེད་རྒྱུ་ཡིན། དེ་ནས་མདོ་སྨད་མཚོ་ལྷོ་ཁུལ་གསེར་ཆེན་རྫོང་མཚོ་སྔོན་པོའི་འགྲམ་དུ་བོད་མི་ཁག་ཅིག་གིས་རྟ་ཞོན་རོལ་རྩེད་བྱ་འགུལ་དང་ཚོང་རྫས་ཙག་ཙིག་རེ་བཙོང་བར་ཉེན་རྟོག་པས་བཀག་འགོག་བྱས་པ་མ་ཚད། བོད་མི་ཁ་ཤས་འཛིན་བཟུང་བྱས་ཡོད་པའི་སྐོར་གྱི་གནས་ཚུལ་ཞིག་དང་། མཐར་དེང་དུས་བོད་ཅེས་པའི་ཆེད་སྒྲིག་ལེ་ཚན་ཞིག་དང་བཅས་དེ་རིང་གི་ལས་རིམ་ལ་གསན་རོགས། གསན་མཁན་རྣམ་པ་ཚོ། ཐོག་མར་གསར་འགྱུར་བཤད་རྒྱུས། སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གིས་ལ་དྭགས་ཡུལ་མི་རྣམས་ལ་བོད་ཡིག་ངེས་པར་དུ་སློབ་སྦྱོང་གནང་དགོས་པའི་གལ་ཆེའི་རང་བཞིན་སོགས་བཀའ་སློབ་སྩལ་གནང་མཛད་འདུག། སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་ལ་དྭགས་ས་གནས་སུ་དུས་ནམ་ཞིག་ཞབས་སོར་འཁོད་ཚེ། ས་གནས་སུ་གནས་སྡོད་ཀྱི་བོད་མི་རྣམས་ལ་ལོགས་སུ་བཀའ་སློབ་སྩལ་སྲོལ་ཡོད་པ་བཞིན། ད་རེས་ཟླ་7པའི་ཚེས་26ཉིན། ༸གོང་ས་མཆོག་ལ་དྭགས་བོད་ཁྱིམ་གཡུ་ལོ་བཀོད་ལ་ཞབས་སོར་འཁོད་སྐབས། བོད་མི་རྣམས་ལ་བཀའ་སློབ་སྩལ་བའི་ནང་དུ། དེང་སང་འཛམ་གླིང་ནང་ནང་ཆོས་འགྲེལ་བཤད་དེ་བོད་ཡིག་བརྒྱུད་རྒྱག་ཐུབ་ཀྱི་ཡོད་དུས། བོད་རིགས་གཞོན་སྐྱེས་ཀུན་ལ་བོད་ཡིག་ལ་སློབ་སྦྱོང་བྱེད་རྒྱུའི་འོས་འགན་ཡོད་ཅེས་བཀའ་སློབ་སྩལ་ཡོད་གི། ང་རང་ཚོ་བོད་པའི་སྐད་ཡིག་འདི་གལ་ཆེན་པོ་ཞིག་རེད་ཤག། དེར་སྐྱེ་ས་ཅིག་གི་ནང་པའི་ལྟ་གྲུབ་ཀྱི་ཐོག་ལ་འགྲེལ་བཤད་རྒྱག་ཡག་གི་སྐད་ཡག་ཤོས་འདི་བོད་སྐད་རེད་ཤག། བྱས་ཙང་འདི་ཁྱེད་རང་ཚོ་སློབ་ཕྲུག་ཚང་མ་ལོག་གིས་དོ་སྣང་བྱས། བོད་པའི་སྐད་ཡིག་འདི་ཞེ་པོ་གལ་ཆེན་པོ་རེད་ཤག། ཡང་༸གོང་ས་མཆོག་གིས་ནང་ཆོས་དང་འབྲེལ་བཀའ་སློབ་སྩལ་བའི་སྐབས་སུ། བོད་ཀྱི་ནང་ཆོས་ལ་ཡིད་ཆེས་ཙམ་མ་ཡིན་པར། རིགས་པས་དཔྱད་ནས་ངེས་པ་རྙེད་ཐུབ་ཀྱི་ཡོད་སྐོར་དང་། ནུབ་ཕྱོགས་པའི་ཚན་རིག་པ་ཚོས་ཀྱང་དེར་ཐུགས་སྣང་ཆེན་པོ་གནང་གི་ཡོད་ཅེས་བཀའ་སྩལ་ཡོད་གི། དེ་རིང་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་ལ་དྭགས་བོད་ཁྱིམ་གཡུ་ལོ་བཀོད་དུ་ཞབས་སོར་འཁོད་སྐབས། སྐུའི་བླ་གཟའམ་ལྷག་དཀར་ཡང་འཁེལ་གྱི་ཡོད་པས། བསོད་ནམས་གླིང་བོད་མི་གཞིས་བྱེས་ལས་ཁུངས་ཀྱི་འགན་འཁུར་འོག་ཉིན་གང་ལྷག་དཀར་ཡང་སྲུང་བརྩི་ཞུས་གནང་ཡོད་པ་རེད། གསན་མཁན་རྣམ་པ་ཚོ། འདི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ཡིན། མཚོ་སྔོན་གྱི་མཚོ་ལྷོ་ཁུལ་གསེར་ཆེན་རྫོང་མཚོ་སྔོན་པོའི་འགྲམ་གྱི་ཅང་ཤེས་ཁུལ་གྲོང་རྡལ་མོག་རུ་སྡེ་བའི་བོད་མི་ཁ་ཤས་ཀྱིས། དེང་སྐབས་མཚོ་སྔོན་པོའི་འགྲམ་དུ་ཡུལ་སྐོར་སྤྲོ་འཆམ་པ་ཡོང་མཁན་མང་བོ་དུས་ཚིགས་འདིར་དམིགས་ནས། རྟ་ཞོན་རོལ་རྩེད་བྱ་འགུལ་དང་། ཚོང་རྫས་ཙག་ཙིག་རེ་བཙོངས་ནས་འཚོ་བའི་ཁ་གསབ་འཚོལ་སྐབས་སུ། ས་གནས་ཉེན་རྟོག་པས་དེ་ནི་ཁྲིམས་འགལ་ཡིན་ཚུལ་གྱིས་བོད་མི་ཁ་ཤས་འཛིན་བཟུང་བཀག་ཉར་བྱས་ཡོད་པ་སོགས་ཀྱི་ཐད་ལ། ལྕགས་མོ་མཚོས་འབྲེལ་ཡོད་མི་སྣར་བཅར་འདྲི་དང་གནད་དོན་དབྱེ་ཞིབ་བྱས་པར་གསན་རོགས་གནང་། དེང་སྐབས་ནི་མདོ་སྨད་མཚོ་སྔོན་པོའི་འགྲམ་དུ་ཡུལ་སྐོར་སྤྲོ་འཆམ་པ་མང་བའི་དབྱར་ཁའི་དུས་ཚིགས་ལ་འཁེལ་ཡོད་ཕྱིར། གསེར་ཆེན་རྫོང་ཅང་ཤེས་ཁུག་གྲོང་རྡལ་མོག་རུ་སྡེ་བའི་བོད་མི་ཁ་ཤས་ཀྱིས་མི་མང་འདུ་འཛོམས་ཀྱི་དུས་སྐབས་འདི་དང་བསྟུན་ནས། ཚོང་རྫས་ཙག་ཙིག་རེ་བཙོངས་ཏེ་འཚོ་བའི་ཁ་སྣོན་རེ་འཚོལ་སྐབས། ས་གནས་ཉེན་རྟོག་པས་དེ་ནི་ཁྲིམས་འགལ་ཡིན་ཚུལ་གྱིས་ན་གཞོན་ཞིག་གི་རླངས་འཁོར་ནང་ཚོང་རྫས་བཞག་པ་གཞུང་བཞེས་གཏོང་རྩིས་བྱེད་སྐབས། ས་གནས་ཡུལ་མི་དང་ཉེན་རྟོག་པའི་བར་ཁ་རྩོད་ཤོར་བའི་སྐོར་གྱི་བརྙན་ཐུང་ཞིག་སྤྱི་ཚོགས་དྲ་ལམ་ཁག་ཏུ་ཁྱབ་ཡོད་པ་དང་། རྒྱ་ཡིག་ནང་། གསེར་ཆེན་སྤྱི་བདེ་ཞེས་བྲིས་པའི་ཉེན་རྟོག་པ་ཁ་ཤས་དང་རླངས་འཁོར་མདུན་དུ་རང་གི་དངོས་རྫས་གཞུང་བཞེས་གཏོང་རྩིས་བཀག་འགོག་བྱེད་མཁན་བོད་མི་ན་གཞོན་ཞིག་དང་། མཐའ་འཁོར་དུ་མང་ཚོགས་མང་བོས་རུབ་ནས་ཡོད་པའི་བརྙན་ཐུང་ནང་དུ། ཉེན་རྟོག་པས་ཁྲིམས་འགལ་གྱིས་ཚོང་གཉེར་བྱས་ཚུལ་བརྗོད་སྐབས། བོད་མི་ན་གཞོན་དེས་རང་གི་མགོ་བོའི་རླངས་འཁོར་གྱི་ཀླད་པར་རྡུང་ཞོར་རྒྱ་སྐད་ནང་། ས་གནས་མང་ཚོགས་ཀྱིས་དངུལ་སྐར་མ་གང་ཡང་བཙལ་ཆོག་གི་མེད་པ་ཅི་རེད། གཞན་པ་ནས་ཡོང་བའི་མི་ཚོས་ཚོང་གཉེར་བྱེད་ཆོག་ལ། ཁྱོད་ཚོ་གཞུང་གི་ཚོང་ལས་ཁང་ནས་ཚོང་གཉེར་བྱས་ཆོག་ན། ང་ཚོ་ས་གནས་ཀྱི་མང་ཚོགས་ཀྱིས་སོ་སོའི་ཁ་གསོ་ཐབས་ཀྱི་དངུལ་གང་ཡང་བཙལ་མི་ཆོག་པ་དེ་ཅི་ཡིན་ནམ་ཞེས་སྡུག་སྐད་འདོན་གྱིན་འདུག། ཡང་བརྙན་ཐུང་དེའི་ནང་བོད་མི་ཉེན་རྟོག་པ་ཞིག་གིས་བཙན་སྐུལ་བྱས་དུས། བོད་མི་ཞིག་གིས་སོ་སོའི་མི་རིགས་ལ་རྫིག་རྫིག་བྱེད་པ་ལས་གཞན་ལ་གང་ཡང་ལབ་ཐུབ་ཀྱི་མ་རེད་ཅེས་གསུངས་བྱུང་། གང་ལྟར་ཕན་ཚུན་བར་དུས་ཡུན་གང་འཚམ་ལ་ཁ་རྩོད་བྱུང་བའི་རྗེས་སུ། དང་ཐོག་རླངས་འཁོར་ཐོག་མགོ་རྡུང་མཁན་ན་གཞོན་དེ་དང་། གཞན་བྱིས་པ་ཞིག་པང་ལ་བཟུང་བའི་ན་གཞོན་ཞིག་ཉེན་རྟོག་པའི་རླངས་འཁོར་དུ་བཅུག་ནས་འགྲོ་གྲབས་དུས་སུ། བུད་མེད་རྒན་མོ་ཞིག་རླངས་འཁོར་འོག་ཏུ་འཛུལ་བ་དེས། ངའི་བུ་གཅིག་པོ་འཛིན་བཟུང་བྱས་སོང་ཨ་ཧ་བོ་ཞེས་ངུ་འབོད་བྱེད་བཞིན་འདུག། དེ་བཞིན་བོད་མི་གཞན་ཞིག་གིས་སྣང་ཚུལ་འདི་ནི་མི་རིགས་དབྱེ་འབྱེད་དང་མཐོང་ཆུང་རེད་ཅེས་བརྗོད་ཀྱིན་འདུག། དེ་བཞིན་གསེར་ཆེན་རྫོང་སྤྱི་བདེ་ལས་ཁུངས་ཀྱིས་ཕྱི་ཟླ་7པའི་ཚེས་23ཉིན་གསལ་བསྒྲགས་ཤིག་སྤེལ་ཏེ། ཕྱི་ཟླ་7པའི་ཚེས་20ཉིན་གསེར་ཆེན་རྫོང་ཅང་ཤེས་ཁུག་གྲོང་རྡལ་སྲིད་གཞུང་དང་གསེར་ཆེན་རྫོང་ཕྱོགས་བསྡུས་ཁྲིམས་འཛིན་སྡེ་ཁག་སོགས་མཉམ་འབྲེལ་ཐོག་ཅང་ཤེས་ཁུག་མོག་རི་སྡེ་བའི་མཐའ་འཁོར་དུ་ཡུལ་སྐོར་སྤྲོ་འཆམ་གྱི་སྣང་ཚུལ་མི་ལེགས་པར་རྡུང་རྡེག་དུས་སུ། མོག་རི་སྡེ་བའི་སྡེ་མི་གནམ་ག་གེ་མོ་སོགས་ནས་ཁྲིམས་འགལ་གྱིས་རྟ་ཞོན་རོལ་རྩེད་བྱ་འགུལ་སྤེལ་ནས། ཡུལ་སྐོར་སྤྲོ་འཆམ་པའི་ལག་ནས་སྒོར་མོ་བླངས་ཏེ། ཡུལ་སྐོར་སྤྲོ་འཆམ་ལས་རིགས་ཐད་གནོད་སྐྱོན་བཟོས་ཚུལ་སོགས་བཀོད་དེ། བོད་མི་དེ་དག་གིས་ཁྲིམས་མ་བརྩིས་པར་རང་སྲོག་གཅོད་པ་སོགས་ཀྱི་ལམ་ནས་ཉེན་རྟོག་པར་འཇིགས་སྐུལ་བྱས་ཚུལ་དང་། དེ་བཞིན་བརྙན་ཐུང་དེ་དག་སྐད་འཕྲིན་སོགས་སུ་སྤེལ་ཏེ། སྤྱི་ཚོགས་ཐོག་ཤུགས་རྐྱེན་ངན་པ་བཞག་ཚུལ་གྱིས་བོད་མི་ཁ་ཤས་བཀག་ཉར་དང་། ཁ་ཤས་ལ་དངུལ་གྱི་ཆད་པ་བཅད་ཡོད་པ་སོགས་བཀོད་འདུག། ད་ལྟ་ཨ་རིའི་ནང་གནས་སྡོད་བོད་མི་མང་སྤྱི་འཐུས་ཟུར་པ་མོག་རི་བསྟན་པ་ལགས་ནས། ཁོང་གི་ཕ་ཡུལ་དུ་གནས་ཚུལ་འདི་རིགས་བྱུང་བ་ཐེངས་དང་པོ་མིན་ཞིང་། སྤྱིར་བཏང་ས་གནས་མང་ཚོགས་ཀྱིས་རང་གི་ཁ་གསོ་ཐབས་ཆེད་མི་མང་འཛོམས་ས་ནས་དངུལ་ཏོག་ཙམ་བཙལ་བ་དེས་བདེ་འཇགས་ལ་གནོད་ཀྱི་མེད་ལ། ཁོར་ཡུག་ལ་ཡང་གནོད་ཚབས་གང་ཡང་མེད། ཡིན་ན་ཡང་གཞུང་གིས་སྔོན་ལ་བརྡ་གང་ཡང་མ་བརྒྱབ་པར་མང་ཚོགས་ལ་བཙན་པོ་དབང་ཡོད་བྱེད་པ་གསུངས་བྱུང་། ཨོ། དེ་ནས་ད་ཁ་སང་མཚོ་སྔོན་པོ་ཉེ་འགྲམ་གྱི་ངའི་ཕ་ཡུལ་གྱི་བརྙན་ཅིག་དང་འབྲེལ་བའི་ད་གནས་ཚུལ་སྐོར་ལ་རེད། ད་རྩ་བའི་གི་ད་ན་མཚོ་སྔོན་པོ་གི་མཐའ་འཁོར་ལ་ཡོད་མཁན་གྱི་ད་ན་འབྲོག་པ་ཡིན་ན་རེད། ཞིང་པ་ཡིན་ན་རེད། དེ་ནང་བཞིན་གྱི་མི་མང་ལ་ཡ་ཅིག་ད་རྒྱ་ནག་གཞུང་གི་ཐོག་ནས་སོ་སོ་སྒེར་གྱི་ད་ལྟ་གི་ད་ཁང་པ་བརྒྱབ་བཞག་ཡ་རེད། དེ་ནང་བཞིན་གྱི་ཅིག་ཙག་ཙིག་གི་བཙན་གྱི་ཚོང་ལས་གཉེར་བ་རེད། དེ་འདྲའི་གི་ད་ལྟ་གི་ཅིག་སྒེར་གྱི་འཚོ་གནས་ཀྱི་ཐོག་ལ་ཡ་ཅིག་དབང་ཡོད་བྱེད་ཡ། དེ་ནས་དེ་ནང་བཞིན་གྱི་ཅིག་ད་དེ་འདྲའི་གི་ཐོག་ལ་ད་སུན་གཙེར་བྱེད་བཞག་ཡ་དེ་ཐེངས་དང་པོ་མ་རེད། ད་ཐ་ན་ས་ཆ་བཙན་འཕྲོག་བྱས་པ་ལ་སོགས་པ་གི་ད་ལྟ་གནས་སྟངས་མང་པོ་ཅིག་ད་ལོ་སྔོན་མ་ནས་མང་པོ་འགྲོ་ཡི་བསྡད་ཡོད་རེད། ད་དཔེ་མཚོན་བྱས་ན་ད་རེས་ཀྱི་ད་ལྟ་གི་གནས་སྟངས་དེ་དཔེ་མཚོན་ཆུང་ཆུང་ཅིག་གི་ཐོག་ནས་བཤད་ན་དེ་རེད། སྤྱིར་བཏང་གི་མི་སྒེར་ཅིག་གི་ད་ཡ་གང་མོ་ཊ་ཅིག་གི་རྒྱབ་ལོགས་ནས་ད་ལྟ་མི་འཛོམས་ས་ལ་ཡ་ཅ་ལག་ཙག་གི་ཙག་གི་ཅིག་བཙོང་ཡ་ཡིན་ན། ཁོ་རང་སྒེར་ལ་ནི་ག་རེ་ཟེར་ན་འཚོ་བ་གི་དཀའ་ངལ་གི་ཐོག་ལ་ཅིག་ཕན་གི་ཡོད་རེད། དེ་ནས་ཡང་དེ་དམིགས་བསལ་གི་ད་ལྟ་གི་སྤྱི་ཚོགས་ལ་གནོད་གི་ཡོད་མ་རེད། ཁོར་ཡུག་ལ་གནོད་གི་ཡོད་མ་རེད། ཡུལ་ལ་དཀྲོག་གི་ཡོད་མ་རེད། གང་ལ་ཡང་གནོད་གི་ཡོད་མ་རེད། དེ་ནས་ཡང་གཅིག་ནས་རྦད་དེ་དམ་དྲག་ཤུགས་ཆེན་པོ་བྱེད་ཡ་གཅིག་བྱེད། གཉིས་ནས་གལ་སྲིད་ཉེན་རྟོག་པ་གི་ཕྱོགས་ནས་ཡ་གལ་སྲིད་དེ་ཆོག་གི་མེད་ཡ་ཡིན་ན། སྔོན་ལ་མི་མང་ལ་གསལ་བསྒྲགས་བཏང་བྱས་བྱས་ནས་གི་ད་རྟ་རྒྱུག་ས་ཡིན་ན་རེད། མི་མང་འཛོམས་ས་དེ་འདྲ་ལ་ཚོང་ལས་ཙག་ཙིག་རིགས་ཚོ་རྩ་བ་ཉིད་ནས་ཉར་ཆོག་གི་མ་རེད་ཟེར་བྱས་བྱས་ནས་གི་སྔོན་ལ་གསལ་བསྒྲགས་དེ་འདྲ་འགྲོ་ཡོད་ན་ཡང་གནས་ཚུལ་གཅིག་རེད། དེ་འདྲའི་འགྲོ་མེད་པའི་གི་ཐོག་ནས་ཐད་ཀར་གི་ཡོང་བྱས་བྱས་ནས་ཆོག་གི་མ་རེད་ཟེར་ཡ་དང་གཅིག་བྱས། དེ་ནས་ཆོག་གི་མ་རེད་ཟེར་ཡ་གཅིག་པོ་མ་རེད། དེ་ནས་དབང་ཡོད་བྱས་བྱས་བྱས་ནས་གི་རྦད་དེ་ཅ་ལག་ལག་གི་འཕྲོག་གི་ཡིན་ཟེར་བྱས་རེད། གང་ལ་ཁོ་རང་བཞིན་གི་ད་ལྟ་མི་མང་ལ་བརྡབ་གསིག་ཆེན་པོ་ཅིག་ཆགས་གི་ཡོད་རེད། དེ་བཞིན་བོད་གནས་ཉམས་ཞིབ་ཁང་གི་ཉམས་ཞིབ་པ་པདྨ་རྒྱལ་ལགས་ནས་ཀྱང་ཉེ་ཆར་བྱུང་བའི་གནས་ཚུལ་འདི་ནི་བོད་ནང་ས་ཁུལ་མང་བོར་བྱུང་བཞིན་པའི་མང་ཚོགས་ཀྱི་འཚོ་གནས་དང་འབྲེལ་བའི་དཀའ་ངལ་དང་། རྒྱ་ནག་གིས་བོད་ནང་འཛུགས་སྐྲུན་དང་དཔལ་འབྱོར་ཡར་རྒྱས་བཏང་ཚུལ་གྱི་འུད་སྒྲོག་དང་འགལ་ཟླར་གྱུར་བའི་གནད་དོན་གལ་ཆེན་ཞིག་ལ་ངོས་འཛིན་གནང་གི་འདུག། འདས་པའི་གི་ལོ་ངོ་གསུམ་བཞི་ཟིག་གི་ནང་ད་རྒྱ་ནག་གི་བོད་གི་ས་ཁུལ་ད་འུ་ཚོ་ཞིང་འབྲོག་མང་ཚོགས་ཀྱི་ས་ཁུལ་གང་དང་གང་ཡིན་ན་རྩྭ་ས་ལེན་དགོས་སོ་ནས་རྩྭ་ས་བླངས། ཞིང་ས་ལེན་དགོས་སོ་ནས་ཞིང་ས་བླངས། ཐ་ན་མགོ་གི་ཁོང་ང་ནས་ལས་ཞུགས་ནས་རྒྱལ་ཁབ་ཀྱི་ཅིག་སྲུང་སྐྱོབ་ཡིན་མདོག་མདོག་དེ་ནས་རྒྱལ་ཁབ་ཀྱི་དེ་ད་ལྟ་གི་ཡུལ་སྐོར་སྤྲོ་འཆམ་མདོག་དགོས་ན་ཆོག་གི། རྒྱལ་ཁབ་སྤྱི་གླིང་མདོག་དགོས་ན་ཆོག་གི། རྒྱལ་ཁབ་ཀྱི་སྲུང་སྐྱོབ་ཁུལ་མདོག་དགོས་ན་ཆོག་གི། ད་འདི་འདྲ་གི་ཅིག་མིང་བྱང་མང་པོ་ཟིག་གི་འོག་ནས་མི་མང་གི་འཚོ་གནས་གི་ཐོན་ཁུངས་དེ་རྦད་དེ་ཁོ་ར་རྩ་བ་ནས་གསོད་ཅིང་གཅོད་དང་གཅོད་བཞིན་པ་ཡིན་པ་གི་གནས་སྟངས་འདིའི་འོག་ནས་ད་ཁོ་རང་ཚོ་གི་ཅིག་ཡུལ་སྐོར་སྤྲོ་འཆམ་དེ་འདྲ་ལས་ནས་ཨ་ནི་ཅིག་མང་ཚོགས་ཀྱི་འཚོ་བ་ཡར་རྒྱས་གཏོང་དགོས་ཡོད། མང་ཚོགས་ཀྱི་ཁེ་ཕན་ཞིག་རྦད་དེ་ཁོ་རང་ད་ཅིག་ལོ་ཞིག་གི་ནང་འབུམ་གཅིག་སླེབས་སོང་། ས་ཡ་གཉིས་སླེབས་སོང་ལབ་ནས་རྒྱ་ནག་གི་རྒྱ་ལམ་འདི་གཞུང་འབྲེལ་གྱི་དྲ་ལམ་གྱི་ནང་དྲིལ་བསྒྲགས་བྱེད་དགོས་ནོ་འདི་འདི་གི་འདི་དངོས་ཡོད་མིན་པ། ཁོ་རང་ཚོ་གི་ཆབ་སྲིད་ཀྱི་ཁེ་ཕན་རང་སྒང་ནས་དྲིལ་བསྒྲགས་ཀྱི་རྫུན་གཏམ་ཁོ་ན་ཡིན་པ་དེ་གནས་སྟངས་འདི་མོ་ཟིག་སྒང་ནས་ར་ཧ་ཅང་གསལ་བོ་རེད་བསམ་གི། དེ་མིན་བོད་རྒྱའི་གནད་དོན་དབྱེ་ཞིབ་པ་དང་རྩོམ་པ་པོ་སངས་རྒྱས་སྐྱབས་ལགས་ནས་གོང་ཞུས་བརྙན་ཐུང་དེ་ཕྱི་ལ་ཤོར་བའི་རྗེས་སུ་ས་གནས་ཉེན་རྟོག་ཕྱོགས་ནས་གསལ་བསྒྲགས་སྤེལ་ཏེ་མི་མང་ལ་ཉེན་སྐུལ་དང་། སྤྱིར་བཏང་བོད་ཀྱི་ས་ཁུལ་ཡག་ཤོས་དེ་ཚོ་ས་གནས་གཞུང་དང་རྒྱ་ནག་ནང་ཁུལ་གྱི་ཚོང་བ་སོགས་མཉམ་འབྲེལ་གྱིས་ཚོང་ལས་གཉེར་ནས་ས་གནས་རང་གི་མང་ཚོགས་ཀྱི་ཉིན་རེའི་འཚོ་བར་ཡང་དཀའ་ངལ་འཕྲད་བཞིན་པ་རྒྱུན་ལྡན་གྱི་གནས་ཚུལ་ཞིག་ཏུ་གྱུར་ཡོད་པ་གསུངས་བྱུང་། བོད་ནང་གི་རྒྱུས་ཡོད་མི་སྣས་བརྗོད་ན། འདས་པའི་ལོ་ཤས་ནས་བཟུང་མཚོ་སྔོན་པོའི་བྱང་རྒྱུད་དང་ལྷོ་རྒྱུད་དུ་ཆགས་པའི་ས་གནས་མང་ཚོགས་ནས་ཡུལ་སྐོར་སྤྲོ་འཆམ་ལས་རིགས་གང་ཡང་གཉེར་མི་ཆོག་པར། ལྗོངས་རྒྱུ་ལྟ་སྐོར་ས་ཚིགས་དང་ཚོང་ལས་རིགས་ཚང་མ་གཞུང་དང་ཚོང་བ་ཆེན་པོ་ཚོས་མཉམ་འབྲེལ་གྱིས་བདག་བཟུང་བྱས་ཡོད་འདུག། གསན་རྣམ་པ་ཚོ། འདི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ཡིན། གཞུག་ནས་མུ་མཐུད་ནས་གསར་འགྱུར་བཤད་ཀྱིས། རྒྱ་ནག་གཞུང་གིས་རྒྱལ་ཁབ་བདེ་འཇགས་ཆེད་དུ་གསང་ཉུལ་གྱི་ཁྲིམས་ཡིག་ཅེས་པ་ཞིག་གཏན་འབེབས་བྱས་པ་དེ་ནི། གཙོ་བོ་དམར་ཤོག་གཞུང་གི་ཁེ་ཕན་ལ་དམིགས་ཡོད་པ་འབྲེལ་ཡོད་ཁྲིམས་དོན་ཉམས་ཞིབ་པས་འགྲེལ་བརྗོད་གནང་ཡོད་གི། སྐབས་14པའི་རྒྱ་ནག་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་གྱི་རྒྱུན་ལས་ལྷན་ཁང་ཟེར་བས་གསང་ཉུལ་གྱི་ཁྲིམས་བསྐྱར་བཅོས་ཟེར་བའི་ལེའུ་6ཅན་གྱི་ཁྲིམས་ཡིག་ཅིག་གཏན་འབེབས་བྱས་ཏེ། ཉེ་ལམ་སྤྱི་ཟླ་7པར་དངོས་སུ་ལག་བསྟར་བྱས་ཡོད། ཁྲིམས་དེའི་ནང་རྒྱལ་ཁབ་ཀྱི་བདེ་འཇགས་སྲུང་སྐྱོབ་ཆེད་དུ་གསང་ཉུལ་གྱི་བྱ་སྤྱོད་ལ་དོགས་ཟོན་དང་བཀག་འགོག་ཆད་གཅོད་བཅས་བྱེད་རྒྱུ་ཡིན་པ་བསྒྲགས་འདུག། དེའི་ཐད་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་ཁྲིམས་དོན་ཉམས་ཞིབ་པ་ཕུར་བུ་སྒྲོལ་མ་ལགས་ཀྱིས། བཅའ་ཁྲིམས་དེ་ནི་རྒྱ་ནག་དམར་ཤོག་ཚོགས་པའི་དབང་ཆ་གཅིག་སྡུད་རིང་ལུགས་ཀྱི་ནུས་ཤུགས་སྲ་བརྟན་གཏོང་ཐབས་ཤིག་ཡིན་པ་མ་ཟད། དམར་ཤོག་གི་ཁེ་ཕན་གཙོ་བོ་དམིགས་ཡོད་པ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་སོང་། ད་སྤྱིར་བཏང་ནས་རྒྱ་ནག་གི་ཁྲིམས་གསར་བཅོས་བཏང་ཡ་དེ་ཁོ་རང་ཚོ་རྒྱལ་སྤྱི་ལ་ག་རེ་ལབ་འདུག་ལབ་ན། ཁོ་རང་ཚོ་མི་མང་གི་བདེ་འཇགས་ཆེད་དུ་ཡིན་ལབ་ལབ་བསྡད་ཡོད་རེད། ཡིན་ནའི་འདུག་བྱས་ནས་ང་ཚོ་འདུག་ལྟ་ཡག་པོ་ཞིག་བཏང་ན་དེ་དམར་ཤོག་གི་ཁེ་ཕན་རང་ཆེད་དུ་རེད་ཞུ་ཡ་ཡིན། རྒྱ་ནག་གཞུང་གིས་གསང་ཉུལ་གྱི་ཁྲིམས་ཟེར་བ་དེའི་ལེའུ་དང་པོ་དོན་ཚན་4པའི་ནང་གསེས་གསུམ་པའི་ནང་། ཕྱི་རྒྱལ་གྱི་ལས་ཁུངས་དང་རྩ་འཛུགས། མི་སྒེར་གྱིས་ངན་འབྲེལ་གྱིས་གསང་ཉུལ་གྱི་བྱ་སྤྱོད་སྤེལ་ཏེ། རྒྱལ་ཁབ་ཀྱི་གསང་བ་ཕྱིར་སྒྲོག་བྱས་པ་དང་། མི་གཞན་ལ་ངན་སྐུལ་དང་རོགས་དངུལ་སྤྲད་དེ་གསང་ཉུལ་གྱི་བྱ་སྤྱོད་སྤེལ་བ་ཡིན་ན། ཁྲིམས་ལྟར་ཆད་པ་གཅོད་རྒྱུ་ཡིན་པ་བསྒྲགས་འདུག། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་བོད་དོན་ཉམས་ཞིབ་པ་བསྟན་འཛིན་ཕུན་ཚོགས་ལགས་ཀྱིས། ཁྲིམས་ཡིག་དེ་ཐོག་མར་ལག་བསྟར་བྱེད་པའི་སྐབས་སུ། ཞི་ཅིན་ཕིང་གིས་སྣེ་ཁྲིད་པའི་རྒྱ་ནག་དམར་ཤོག་གཞུང་གིས་བོད་ནང་དུ་བོད་མི་ཚོའི་འགྲོ་འདུག་སྤྱོད་གསུམ་ལ་དམ་དྲག་བྱེད་ཤུགས་ཇེ་ཆེར་བཏང་བའི་དུས་ཚིགས་ཤིག་ཀྱང་ཡིན་པ་དང་། ད་བར་རྒྱལ་ཁབ་བདེ་འཇགས་ཁྲིམས་ཡིག་ཟེར་བའི་མིང་ཐོག་ནས་བོད་མི་མང་བོ་གང་བྱུང་འཛིན་བཟུང་བྱས་ཡོད་པ་འགྲེལ་བརྗོད་གནང་འདུག། དེ་ཡང་2020ཐམ་པ་ལོར་འབྲི་རུ་རྫོང་གི་བསྟན་འཛིན་ཐར་པ་ལགས་དང་ཁོང་གི་སྤུན་མཆེད་ལྷ་མོ་ལགས་རྣམ་པ་གཉིས་ཀྱིས་རྒྱ་གར་ལ་དངུལ་བཏང་བའི་ཉེས་མིང་འོག་རྒྱ་ནག་གཞུང་གིས་འཛིན་བཟུང་བྱས་ཏེ། ལྷ་མོ་ལགས་བཙོན་ཁང་དུ་རྡུང་རྡེག་ཚབས་ཆེན་བཏང་བས་འདས་གྲོངས་སུ་ཕྱིན་ཡོད་པ་དང་། ཡང་སྔ་ལོ་མདོ་སྨད་མགོ་ལོག་གསེར་རྟ་ནས་ཡིན་པའི་རྩོམ་པ་པོ་གངས་སྐྱེས་སྒྲུབ་པ་སྐྱབས་ལགས་དང་། གངས་བུ་གཡུ་བུམ། བསམ་གྲུབ་སྲས་རྣམས། གངས་ཚེ་རིང་སྒྲོལ་མ་བཅས་མི་ལྔ་དང་། བྲག་འགོ་ནས་ཡིན་པའི་པདྨ་རིན་ཆེན་བཅས་ཁྱོན་བསྡོམས་པའི་བོད་མི་དྲུག་ལ་རྒྱལ་ཁབ་ཁ་བྲལ་གྱི་ངན་སྐུལ་དང་རྒྱལ་ཁབ་ཀྱི་བདེ་འཇགས་ལ་གནོད་སྐྱོན་བཏང་བའི་ཉེས་མིང་འོག་ལོ་4ནས་14བར་གྱི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་རེད། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་ཁྲིམས་དོན་ཉམས་ཞིབ་པ་ཕུར་བུ་སྒྲོལ་མ་ལགས་ཀྱིས། རྒྱ་ནག་གཞུང་གིས་བོད་ནང་ལག་བསྟར་བྱེད་བཞིན་པའི་སྨྲ་བརྗོད་རང་དབང་དང་འབྲེལ་བའི་ཁྲིམས་ཡིག་དེ་དག་ནི་རྒྱལ་སྤྱིའི་ཁྲིམས་ལུགས་དང་ཡོངས་སུ་འགལ་ཡོད། དཔེར་ན། བོད་ནང་བོད་མི་ཞིག་གིས་སྐད་ཡིག་རང་དབང་མེད་པའི་སྐོར་ཕྱི་རྒྱལ་དུ་འགྲེལ་བརྗོད་བྱས་པ་ཡིན་ན། ཁ་བྲལ་བ་སོགས་ཀྱི་ཉེས་མིང་འོག་འཛིན་བཟུང་བྱེད་ཀྱི་ཡོད་པ་མ་ཟད། ཁྲིམས་ཡིག་ཁག་ཅིག་ནི་གོ་ཉིས་ཆོད་ཡིན་པ་འགྲེལ་བརྗོད་གནང་སོང་། གཞི་རྩའི་ཆ་ནས་རྒྱ་ནག་གཞུང་གིས་རྩ་ཁྲིམས་ནང་གྲངས་ཉུང་མི་རིགས་ཚོར་སོ་སོའི་རིག་གཞུང་དང་སྐད་ཡིག་སྲུང་སྐྱོབ་བྱེད་རྒྱུའི་ཐོབ་ཐང་ཡོད་པ་བརྗོད་ཡོད་ཀྱང་། དོན་དངོས་ཐོག་བོད་མིའི་སྐད་ཡིག་སྲུང་སྐྱོབ་པ་དང་ཁོར་ཡུག་ལས་འགུལ་བ་སོགས་འཛིན་བཟུང་བཙན་ཁྲིད་བྱས་ཡོད་པ། དཔེར་ན། བོད་མིའི་སྐད་ཡིག་སྲུང་སྐྱོབ་པ་བཀྲ་ཤིས་དབང་ཕྱུག་ལ་མི་ལོ་5གི་བཙོན་འཇུག་ཁྲིམས་ཐག་བཅད་དེ་ད་ལྟ་གློད་གྲོལ་བཏང་ཡོད་པ་དང་། ཁོར་ཡུག་སྲུང་སྐྱོབ་ལས་འགུལ་བ་ཨ་ཉག་སེང་གྲགས་ལགས་སུ་ལོ་7གི་བཙོན་འཇུག་ཁྲིམས་ཐག་བཅད་དེ། ད་དུང་མུ་མཐུད་ནས་བཙོན་འཇུག་གི་ཉེས་ཆད་འཁུར་མུས་སུ་ཡོད་པ་རེད། ཟླ་7པའི་ཚེས་1ཉིན་དངོས་སུ་ལག་བསྟར་བྱས་པའི་གསང་ཉུལ་གྱི་ཁྲིམས་དེའི་ནང་གསར་དུ་བཟོ་བཅོས་བརྒྱབ་པའི་གནད་དོན་ཞིག་ནི། རྒྱལ་ཁབ་ཀྱི་ལས་ཁུངས་དང་གསང་དོན་དང་འབྲེལ་བ་ཡོད་པའི་སྡེ་ཚན་སོགས་ལ་དམིགས་ཏེ། དྲ་རྒྱའི་ཐོག་ནས་ཚུར་རྒོལ་བྱེད་པ་སོགས་ཀྱི་བྱ་སྤྱོད་རྣམས་ནི་གསང་ཉུལ་གྱི་བྱ་སྤྱོད་ཡིན་པ་ངོས་འཛིན་བྱས་ཡོད་གི། གསན་རྣམ་པ་ཚོ། འདི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ཡིན། རྒྱ་ནག་གཞུང་གིས་མགོ་ལོག་བན་ཡུལ་དགོན་པའི་དགེ་འདུན་པ་ཚོར་ཁ་བྲལ་བ་ངོ་རྒོལ་དང་རྒྱ་ནག་གཅིག་གྱུར་ཁས་ལེན་དགོས་པའི་ས་ཡིག་རྒྱག་གི་བཅུག་ཡོད་པའི་སྐོར། འདི་གའི་གསར་འགོད་པ་སངས་རྒྱས་དཀོན་མཆོག་གིས་བཞུགས་སྒར་རྡ་རམ་ས་ལ་ནས་བཏང་བའི་གནས་ཚུལ་ཞིག་ལ་གསན་རོགས་གནང་། ཕྱི་ཟླ་7པའི་ཚེས་21ཉིན་རྒྱ་ནག་གཞུང་གིས་མཚོ་སྔོན་ཞིང་ཆེན་མགོ་ལོག་ཁུལ་དགའ་བདེ་རྫོང་གོང་མ་ཡུལ་ཚོའི་ནང་རྟེན་གཞི་བྱས་པ་ཡུལ་དེའི་བན་ཡུལ་དགོན་པའི་དགེ་འདུན་པ་ཚོར་མེས་རྒྱལ་གཅིག་གྱུར་དང་ཁ་བྲལ་གྱི་བྱ་སྤྱོད་སྤེལ་མི་ཆོག་པའི་ལས་འགུལ་དང་འབྲེལ། དགོན་པ་དེའི་དགེ་འདུན་པ་ཚང་མར་ཁ་བྲལ་གྱི་བྱ་སྤྱོད་རིགས་མི་སྤེལ་རྒྱུའི་ས་ཡིག་བརྒྱབ་བཅུག་ཡོད་པ། བོད་ནང་གི་འབྲེལ་ཡོད་བོད་མི་གཉིས་ནས་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་ཞིང་། གི་ཕྱི་སོག་མི་ཚང་མ་ཞེ་གི་ངོ་རྒོལ་ཡེད་གོ་ནོ། ད་ཁོང་སང་ད་ཞེ་གི་ཚོགས་གཙོ་ཡིན་ནོ། ད་འདྲ་མི་འདྲ་ཡེད་ཤེས་ཡོད་ནོ། ད་དུ་མི་དེ་ཞེ་གི་ངོ་རྒོལ་ཡེད་གོ་ནོ་ད། འབྲེལ་ཡོད་ནས་དེ་འབྲེལ་པར་རིས་ཤིག་བསྐུར་བའི་ནང་། བན་ཡུལ་དགོན་པའི་ནང་ཀྲུང་ཧྭ་མི་རིགས་ཀྱི་གཅིག་མཐུན་འདུས་གྲུབ་ཀྱི་འདུ་ཤེས་བརྟན་པོ་བཙུགས་ནས། ང་ཚོས་བྱ་སྤྱོད་སྤེལ་བའི་ཁས་ལེན་མིང་རྟགས་བྱེད་དགོས་སྤེལ་ཞེས་པའི་སྦྱར་ཡིག་དང་། དགོན་པའི་དགེ་འདུན་པ་ཚོར་ས་ཡིག་བརྒྱབ་བཅུག་བཞིན་པ་མཐོང་རྒྱུ་འདུག་ལ། གོང་ཞུས་བོད་ནང་གི་འབྲེལ་ཡོད་བོད་མི་གཅིག་ནས་མུ་མཐུད་བརྗོད་དོན་ལ། སྤྱིར་ན་དགོན་པ་ཁག་ཏུ་དྲིལ་བསྒྲགས་ཀྱི་བྱེད་སྒོ་ཁག་རྒྱུན་ལྡན་ལྟ་བུ་ཡིན་ན་ཡང་། དེང་སྐབས་འདོད་མོས་ཡོད་མེད་ལ་མ་ལྟོས་པར་ངེས་པར་ས་ཡིག་བརྒྱབ་བཅུག་པ་སོགས་བྱེད་བཞིན་ཡོད་པ་འགྲེལ་བརྗོད་གནང་གི་འདུག། རྒྱ་ནག་གཞུང་གིས་འདི་ལོའི་ཕྱི་ཟླ་6་པའི་ནང་ནག་ཆུ་གྲོང་ཁྱེར་ཤན་རྩ་རྫོང་གི་དགོན་པ་ཁག་ཏུ་དགེ་འདུན་པ་ཚོར་གོང་ས་མཆོག་ལ་ངོ་རྒོལ་གྱི་ལས་འགུལ་ནང་ཞུགས་དགོས་པའི་ས་ཡིག་བརྒྱབ་བཅུག་པ་སོགས་བྱས་ཡོད་པ་རེད་ལ། བོད་གནས་ལྟ་ཞིབ་ཁང་གི་བོད་གནས་ཉམས་ཞིབ་པ་པད་མ་རྒྱལ་ལགས་ནས། རྒྱ་ནག་གཞུང་གིས་བོད་ནང་གི་དགོན་སྡེ་ཁག་ཏུ་གོང་ས་མཆོག་ལ་ངོ་རྒོལ་དགོས་པའི་ལས་འགུལ་ཤུགས་ཆེར་སྤེལ་བཞིན་པ་དེ། གོང་ས་མཆོག་དང་བོད་ཀྱི་ཆོས་དང་རིག་གཞུང་མི་རབས་གསར་བ་ཚོའི་སེམས་ནང་དུ་རྩ་ནས་མེད་པར་གཏོང་ཐབས་ཤིག་ཡིན་པ་འགྲེལ་བརྗོད་གནང་གི་འདུག། མི་རབས་གསར་བ་འདིའི་སེམས་ཀྱི་ནང་ལོགས་ནས་ཏཱ་ལའི་བླ་མ་ལབ་ཡ་དེ་མེད་པ་བཟོ་ཡ། དེ་བཞིན་ད་ག་ནང་བཞིན་སྲོལ་རྒྱུན་གྱི་རིག་གནས་ཀྱི་ད་ཁོ་བག་ཆགས་དུ་བྱུང་བ་རྩ་བ་ནས་མེད་པ་བཟོ་ཡ་གི་ཆེད་དུ། རྒྱ་ནག་གཞུང་གིས་བོད་ནང་གི་བོད་མི་ཚོ་དང་གོང་ས་མཆོག་གི་འབྲེལ་ལམ་གཅོད་ཆེད་ཐབས་ཤེས་འདྲ་མིན་བྱེད་བཞིན་ཡོད་པ་རེད་ལ། རྒྱ་ནག་གཞུང་གིས་འདི་ལོའི་ཕྱི་ཟླ་6་པའི་ཚེས་འགོར་བོད་རང་སྐྱོང་ལྗོངས་ལྷོ་ཁ་གྲོང་ཁྱེར་དང་ཆབ་མདོ་གྲོང་ཁྱེར་གོ་འཇོ་རྫོང་གཉིས་ནས་ཕྱི་ལོ་2023་ལོའི་སློབ་ཆེན་མཐར་ཕྱིན་སློབ་མའི་ལས་ཞུགས་བརྡ་ཁྱབ་དང་། གོ་འཇོ་རྫོང་བོད་སྨན་ཁང་གཉིས་ཀྱི་ལས་ཞུགས་བརྡ་ཐོ་བཏང་བའི་ནང་གོང་ས་མཆོག་ལ་སྐྱོན་བརྗོད་དང་། མེས་རྒྱལ་གཅིག་གྱུར་ལ་སྲུང་སྐྱོང་དགོས་པའི་ཆ་རྐྱེན་བཏོན་པ་སོགས་བྱས་ཡོད་པ་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་དཀོན་མཆོག་གིས་བཞུགས་སྒར་རྡ་རམ་ས་ལ་ནས། གསན་རྣམ་པ་ཚོ། འདི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ཡིན། ང་སྟག་ལྷ་རྒྱལ་ཡིན། ད་ཞུ་ནས་མུ་མཐུད་ནས་གསར་འགྱུར་བཤད་ཀྱི། མཁས་བཙུན་བཟང་གསུམ་ལྡན་པའི་སེར་བྱེས་ཏྲེ་ཧོར་དགེ་བཤེས་ལྷ་རམས་པ་འཆི་མེད་ཚེ་རིང་ལགས་དགོངས་པ་རྫོགས་ཏེ་ཉིན་བཞིའི་རིང་ཐུགས་དམ་ལ་བཞུགས་ནས་ཐུགས་དམ་གྲོལ་བའི་རྗེས་སུ་སྐུ་གདུང་ཞུགས་འབུལ་གནང་རྒྱུ་རེད། ཟླ་བ་འདིའི་ཚེས་22་ཉིན་གྱི་ཞོགས་པ་ཆུ་ཚོད་8་ཙམ་ལ་སེར་བྱེས་མཁས་སྙན་གྲྭ་ཚང་གི་ཏྲེ་ཧོར་ཁང་ཚན་གྱི་དགེ་བཤེས་ལྷ་རམས་པ་འཆི་མེད་ཚེ་རིང་ལགས་སུ་སྙིང་གི་སྙུང་གཞི་ཕྲ་བོ་ཙམ་ལས་སྙུང་གཞི་ལྗིད་མོ་དེ་འདྲ་གང་ཡང་མེད་པར་དགུང་ལོ་53་པའི་ཐོག་མེ་སོར་ཨེ་པོ་ལོ་སྨན་ཁང་དུ་དགོངས་པ་རྫོགས་རྗེས་སྐུ་གདུང་རང་ཤག་ཏུ་གདན་འདྲེན་བྱས་ཏེ་ཉིན་བཞིའི་རིང་ཐུགས་དམ་བཞུགས་པའི་རྗེས་ཚེས་25་ཉིན་ཐུགས་དམ་གྲོལ་ཡོད་པ་དང་། ཚེས་27་ཉིན་གྱི་ཞོགས་པ་སྐུ་གདུང་ཞུགས་འབུལ་གནང་རྒྱུ་ཡིན་པ་རེད། སེར་བྱེས་ཏྲེ་ཧོར་དགེ་བཤེས་ལྷ་རམས་པ་འཆི་མེད་ཚེ་རིང་ལགས་ནི་བོད་མདོ་ཁམས་ཏྲེ་ཧོར་དར་རྒྱས་ཆོས་ས་གྲོང་ཚོ་ནང་1970་ལོར་འཁྲུངས་ཤིང་། སྐུ་ན་ཆུང་དུས་བཀྲ་ཤིས་དར་རྒྱས་དགོན་དུ་ཆོས་སྒོར་ཞུགས་ནས་ཐུན་མོང་དང་ཐུན་མོང་མ་ཡིན་པའི་རིག་གནས་ཁག་ལ་སྦྱང་བ་གནང་ཞིང་། 1986་ལོར་རྒྱ་གར་ནང་བཙན་བྱོལ་དུ་ཕེབས་ཏེ་སེར་བྱེས་མཁས་སྙན་གྲྭ་ཚང་ལ་ཞུགས་རྗེས་གྲྭ་ཚང་གི་མཁན་ཟུར་རྒན་བློ་བཟང་དཔལ་ལྡན་མཆོག་གིས་གཙོས་པའི་དགེ་བཤེས་གཉེན་དུ་མ་བསྟེན་གནང་སྟེ། གཞུང་ཆེན་ཁག་ལ་ཐོས་བསམ་སློབ་གཉེར་གནང་ཞིང་། ཞོར་དུ་གཞན་ལ་དཔེ་ཁྲིད་གནང་བ་དང་། གྲྭ་ཚང་གི་ཐུགས་འགན་འདྲ་མིན་བཞེས་པ་མ་ཟད། 2005་ལོར་ཁོང་དགེ་ལུགས་རྒྱུགས་སྤྲོད་བཏང་སྐབས་དགེ་བཤེས་ལྷ་རམས་པ་ཨང་དང་པོ་དང་པོ་ཡི་མཚན་གནས་བཞེས་ཡོད་པ་རེད། རྒྱ་ནག་གཞུང་གི་དཔོན་རིགས་ཚོས་བོད་མི་དང་ཤར་ཏུར་ཀི་སི་ཐན་གྱི་ཡུ་གུར་མི་རིགས་ཚོའི་ཆོས་དད་རང་དབང་རྩིས་མེད་རྡོག་རོལ་ཚབས་ཆེན་བཏང་ནས་ཆོས་ཕྱོགས་ཀྱི་བྱེད་སྒོ་ཁག་ལ་དམ་དྲག་བྱེད་བཞིན་པའི་གནས་ཚུལ་སྤེལ་ཡོད་གི། དེ་ཡང་Tibet Right Collective་ཞེས་རྒྱ་གར་གྱི་རྒྱལ་ས་ལྡི་ལིར་ཡོད་པའི་བོད་ཀྱི་ཐོབ་ཐང་ཞིབ་འཇུག་ཚོགས་པས་ཕྱི་ཚེས་25་ཉིན་སྤེལ་བའི་གནས་ཚུལ་ལྟར་ན། རྒྱ་ནག་གཞུང་གིས་བོད་མི་དང་ཤར་ཏུར་ཀི་སི་ཐན་གྱི་ཡུ་གུར་མི་རིགས་ཚོའི་ཆོས་དད་རང་དབང་རྩིས་མེད་རྡོག་རོལ་གཏོང་བཞིན་པ་དང་། ཞོར་དུ་རང་གི་དྲིལ་བསྒྲགས་ཆེད་ཤར་ཏུར་ཀི་སི་ཐན་དང་བོད་ནང་གི་གནས་ཆེན་ཁག་ལ་ཡུལ་སྐོར་བ་མང་བོ་བཏང་ནས་བེད་སྤྱོད་གཏོང་བཞིན་ཡོད་པ་རེད། གནས་ཚུལ་ནང་། ཤར་ཏུར་ཀི་སི་ཐན་གྱི་ཨའི་ཌི་ཁ་ཞེས་པའི་ཕྱག་འཚལ་སའི་ལྷ་ཁང་དེ་ནི་ཡུ་གུར་ཁ་ཆེའི་མི་རིགས་རྣམས་ཀྱི་ཆོས་བྱེད་སའི་ས་གནས་གལ་ཆེན་ཞིག་ཡིན་པ་དང་། 2016་ལོ་ནས་བཟུང་རྒྱ་ནག་གཞུང་གིས་ས་གནས་དེའི་ཆོས་ཕྱོགས་དང་རིག་གཞུང་ཐོག་དྲག་གནོན་གྱི་ལས་འགུལ་སྤེལ་སྐབས་ཕྱག་འཚལ་སའི་ལྷ་ཁང་དེ་སྒོ་བརྒྱབ་ཡོད་པ་རེད། ཡུ་གུར་གྱི་འགྲོ་བ་མིའི་ཐོབ་ཐང་ཚོགས་པ་ཞིག་གིས་བཤད་པ་ལྟར་ན། ཤར་ཏུར་ཀི་སི་ཐན་ནང་གི་ཁ་ཆེ་གི་ཕྱག་འཚལ་སའི་ལྷ་ཁང་16000་ལྷག 2017་ལོ་ནས་བཟུང་སྒོ་བརྒྱབ་ཟིན་པ་དང་། མང་བོ་གཏོར་བཤིག་བཏང་ཡོད་ཚུལ་འགྲེལ་བརྗོད་གནང་ཡོད་གི། རྒྱ་ནག་གཞུང་གི་དཔོན་རིགས་ཚོས་བླ་རུང་སྒར་དང་བོད་ཀྱི་རྒྱལ་ས་ལྷ་སར་ཡོད་པའི་ཇོ་ཁང་སོགས་སུ་བོད་མི་གནས་མཇལ་ཕེབས་མཁན་སོགས་ལས་རྒྱ་མི་ཡུལ་སྐོར་སྤྲོ་འཆམ་པ་གཏོང་རྒྱུར་དགའ་མོས་ཆེ་བ་བྱས་ནས། བོད་མིའི་ཆོས་དད་རང་དབང་རྩིས་མེད་རྡོག་རོལ་གཏོང་བཞིན་པ་དང་། ད་ལྟ་ལྷ་སའི་ཇོ་ཁང་ལ་གནས་མཇལ་འགྲོ་མཁན་བོད་མི་དང་ཡུལ་སྐོར་སྤྲོ་འཆམ་པ་བསྐྱོད་རྒྱུའི་དུས་ཚོད་ཁག་བགོས་བྱས་ནས། ཕལ་མོ་ཆེ་རྒྱ་མི་ཡུལ་སྐོར་སྤྲོ་འཆམ་པ་ཚོ་ཇོ་ཁང་ནང་བསྐྱོད་རྒྱུའི་དུས་ཚོད་རིང་དུ་བཏང་བ་དང་། བོད་མི་གནས་མཇལ་བ་ཚོའི་དུས་ཚོད་ཐུང་རུ་བཏང་ཡོད་པ་དེས་བོད་མིའི་སྤྱི་ཚོགས་ལ་ཤུགས་རྐྱེན་ཐེབས་བཞིན་པ་དང་། བོད་ཀྱི་རྩ་ཆེའི་གནས་དེ་དག་ལའང་གནོད་སྐྱོན་ཆེན་པོ་བཟོ་བཞིན་ཡོད་པ་རེད། ཐེ་ཝན་གྱི་གནམ་ཐང་ཆེ་ཤོས་ཐའོ་ཡོན་རྒྱལ་སྤྱིའི་གནམ་ཐང་དུ་ད་རེས་དམག་སྦྱོང་ཐོག་མ་དེ་བྱས་ཡོད་པ་དང་། དུས་ཡུན་ཐུང་ངུའི་རིང་ཚོང་ལས་འགྲིམ་འགྲུལ་བཅད་ནས་དམག་མི་ཚོས་རྒྱ་ནག་གི་འཇབ་རྒོལ་ཐེབས་སྐུལ་བྱས་ནས་གནམ་ཐང་དེའི་སྒྲིག་ཆས་སྲུང་སྐྱོབ་བྱེད་པའི་སྦྱོང་བ་ཞིག་བྱས་ཡོད་པ་རེད། གོང་ཞུས་སྦྱོང་བ་དེ་ནི་ཐེ་ཝན་གྱི་ལོ་རེར་ཐེངས་རེ་སྤེལ་སྲོལ་ཡོད་པའི་ཧན་ཀོང་དམག་སྦྱོང་གི་ཆ་ཤས་ཤིག་ཡིན་ཞིང་། ད་ལོའི་དམག་སྦྱོང་གི་ཁོངས་སུ་རྒྱ་ནག་པེ་ཅིན་གཞུང་གིས་ཐེ་ཝན་ལ་དམག་དོན་དང་ཆབ་སྲིད་གཉིས་ཆ་ནས་གནོན་ཤུགས་ཇེ་ཆེར་བཏང་བའི་གནས་སྟངས་འོག་ཐེ་ཝན་གྱི་དམངས་བཀོལ་གནམ་ཐང་ཆེ་ཁག་སྲུང་སྐྱོབ་བྱེད་རྒྱུའི་སྦྱོང་བའང་ཐེ་ཡོད་པ་རེད། 1979་ལོར་ཧན་ཀོང་དམག་སྦྱོང་འགོ་ཚུགས་པ་ནས་བཟུང་ཐེ་ཝན་གྱི་རྒྱལ་སའི་ཉེ་འདབས་སུ་ཡོད་པའི་གནམ་ཐང་ཆེ་ཤོས་དེར་དམག་སྦྱོང་བྱས་པ་ཐོག་མ་དེ་ཡིན་པ་AFP་གསར་ལས་ཁང་གིས་གནས་ཚུལ་སྤེལ་ཡོད་གི། གནད་དོན་དབྱེ་ཞིབ་པས་ཐེ་ཝན་གྱིས་ཨུ་རུ་སུ་ཡིས་ཡུ་ཁུ་རེན་ལ་དྲག་པོའི་བཙན་འཛུལ་བྱས་པའི་དམག་འཁྲུག་ལས་ཉམས་མྱོང་བསགས་བཞིན་ཡོད། ལོ་སྔོན་མར་ཡུ་ཁུ་རེན་གྱི་དམག་དཔུང་གིས་ཨུ་རུ་སུ་མཁའ་དམག་གིས་ཡུ་ཁུ་རེན་གྱི་རྒྱལ་སའི་ཉེ་འཁྲིས་སུ་ཡོད་པའི་གནམ་ཐང་བཙན་འཛུལ་བྱེད་ཆེད་ལ་འགོག་ཐུབ་ཡོད་པ་རེད། ཐེ་ཝན་རྒྱལ་སྲུང་བདེ་འཇགས་ཞིབ་འཇུག་ཁང་གི་དམག་དོན་ཆེད་མཁས་པ་སུའུ་ཙི་ཡོན་གྱིས་ཐེ་ཝན་གྱི་ཐོ་ཡུན་གནམ་ཐང་དེ་རྒྱ་ནག་གི་མཚོ་དམག་སྐམ་སར་འབུད་ས་བྱེད་སྲིད་པའི་མཚོ་འགྲམ་དམར་པོའི་ཉེ་འཁྲིས་སུ་ཡོད་པས། གནམ་ཐང་དེ་སྲུང་སྐྱོབ་བྱེད་རྒྱུ་ནི་གལ་ཆེན་པོ་ཆགས་ཡོད་ཅེས་འགྲེལ་བརྗོད་གནང་ཡོད་གི། མཁའ་ལམ་བཅད་པའི་སྐར་མ་30འི་རིང་གནམ་ཐང་གི་མེ་གསོད་རུ་ཁག་དང་ཉེན་རྟོག་པ་སོགས་ལྗོངས་ཡི་ནང་ཞུགས་ཡོད་པ་དང་། ད་རེས་ཀྱི་ལས་འགུལ་དེའི་དམིགས་ཡུལ་ནི་དམངས་དོན་དང་དམག་དོན་གཉིས་མཉམ་འབྲེལ་བྱས་ཏེ་གལ་ཆེ་བའི་རྨང་གཞིའི་སྒྲིག་ཆས་དག་སྲུང་སྐྱོབ་བྱེད་ཆེད་ཡིན་པ་ཐེ་ཝན་གཞུང་གིས་འགྲེལ་བརྗོད་གནང་ཡོད་གི། རྒྱ་ནག་པེ་ཅིན་གཞུང་གིས་ཐེ་ཝན་ནི་རྒྱ་ནག་གི་ཞིང་ཆེན་ཞིག་ཏུ་ངོས་འཛིན་བྱས་ཡོད་པ་དང་། ཉེ་བའི་ལོ་ཤས་ནས་རྒྱ་ནག་པེ་ཅིན་གཞུང་གིས་ཐེ་ཝན་ལ་དམག་དོན་འཇིགས་སྐུལ་གྱི་གཞི་རྒྱ་ཇེ་ཆེར་བཏང་ནས། ཧ་ལམ་ཉི་མ་རེ་རེར་རྒྱ་ནག་གི་གནམ་གྲུས་ཐེ་ཝན་གྱི་མཁའ་ཁོངས་ལ་བཙན་འཛུལ་བྱེད་བཞིན་ཡོད་པ་རེད། གསན་མཁན་རྣམ་པ་ཚོ། འདི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ཡིན། དེ་རིང་གི་དེང་དུས་བོད་ཀྱི་ལེ་ཚན་ནང་དུ། བོད་ལྗོངས་ལྷོ་ཁ་ཁུལ་དུ་རྒྱ་མི་གཏེར་འདོན་པའི་ཆེད་དུ་གཞིས་ཆགས་གསར་རྒྱག་བྱེད་ཀྱི་ཡོད་པའི་སྐོར་ལ། བོད་ལྗོངས་ཀྱི་གནས་ཚུལ་དེའི་ཐད་ཉམས་ཞིབ་པར་བཅར་འདྲི་བྱས་པར་གསན་རོགས་གནང་། གོང་དུ་ངོ་སྤྲོད་བྱས་པ་བཞིན། རྒྱ་ནག་མི་དམངས་ཉིན་རེའི་གསར་ཤོག་གིས་ཟླ་བ་འདིའི་ཚེས་14་གི་ཉིན་བཏོན་པའི་གནས་ཚུལ་ཞིག་བོད་རང་སྐྱོང་ལྗོངས་ལྷོ་ཁ་གྲོང་ཁྱེར་གྱི་ཁོངས་གཏོགས་ཆུ་གསུམ་རྫོང་དུ། རྒྱ་མི་གཏེར་འདོན་པ་གི་ཆེད་དུ་དམིགས་ནས་གཞིས་ཆགས་གསར་རྒྱག་བྱེད་ཀྱི་ཡོད་པའི་གནས་ཚུལ་ཟིག་ཁྱབ་བསྒྲགས་བྱས་ཡོད་པའི་ནང་། རྒྱ་ནག་རྒྱལ་ཡོངས་ཀྱི་ཏི་ཚ་སྔོག་འདོན་ཆེ་ཤོས་ཀྱི་ཁེ་གཉེར་བཟོ་ཚོང་ཟིག་ཀྲུང་གོ་པོ་ཝུའུ་བོད་གཞུང་གཏེར་འདོན་ཀུང་སི་གི་ལྷོ་ཁ་ཡན་ལག་ཀུང་སི་གི་ལས་བཟོ་བ་དག་གཞིས་ཆགས་ཐབས་སུ་དམིགས་ནས་ཁང་པ་རྒྱག་གི་ཡོད་ཅེས་བཤད་ཡོད་པ་འདིས་ཅི་ཞིག་བསྟན་ཡོད་ཟེར་ན། ཏི་ཚའི་གཏེར་ཁ་སྔོག་ཚར་བའི་རྗེས་ལ་ཡང་ལས་བཟོ་བ་རྣམས་སོ་སོ་གི་གནས་ཡུལ་དུ་ཕྱིར་ལོག་བྱ་རྒྱུ་མིན་པར་གནས་དེར་གཉུག་མར་གནས་རྒྱུ་ཡིན་པ་དེ་བསྟན་ཡོད་པས་ན། སྤྱིར་བཏང་གི་ཆ་ནས་བལྟས་ན། གུང་ཁྲན་ཏང་གིས་བོད་ལ་དབང་སྒྱུར་བྱས་པའི་ཚུན་ནས་གཏེར་ཁ་འཚོལ་ཞིབ་ཀྱི་ལས་རིགས་ཀྱི་ཁྱབ་ཁོངས་ཧ་ལམ་རྒྱ་མི་རིགས་ཀྱིས་བཟུང་ཡོད་པ་མ་ཟད། གཏེར་ཁ་སྔོག་མཁན་ཡང་ཕལ་མོ་ཆེ་རྒྱ་མི་རིགས་ཆགས་ཀྱི་ཡོད་པའི་རྒྱུ་མཚན་གྱིས། བོད་གཞུང་ལྷོ་ཁར་ཡོང་རྒྱུ་བསྡད་པའི་གཏེར་འདོན་པ་ཚོ་ཡང་རྒྱ་མི་ལས་ཀ་བ་གི་གྲས་ཡིན་པ་ཤེས་ཐུབ་པ་ཞིག་རེད། དེས་ན། འདིས་ས་སྐྱེས་རྡོ་སྐྱེས་ཀྱི་མི་མང་གི་འཚོ་གནས་དང་། གོམས་གཤིས་ལ་དོ་ཕོག་འགྲོ་བ་དང་། རིག་གཞུང་དང་ཁོར་ཡུག་ལ་སོགས་པར་ཤུགས་རྐྱེན་ཐེབས་རྒྱུ་ཡིན་མིན་གྱི་སྐོར། རྩོམ་པ་པོ་དང་རྒྱ་ནག་གི་སྐོར་གྱི་ཉམས་ཞིབ་པ་སངས་རྒྱས་སྐྱབས་ལགས་སུ་དགོངས་ཚུལ་བཀའ་འདྲི་བྱས་པར་ཁོང་གིས། ད་ལྷོ་ཁ་གི་ས་ཆ་མང་པོ་ཅིག་ལ་ནི་རྒྱ་ནག་གི་གཏེར་ཁ་སྔོག་འདོན་བྱས་ཡོད་ཡ། དེའི་ནང་ལོགས་ནས་གཏེར་ཁ་གི་ནང་ལོགས་ནས་གི་ཟེར་ཡ་ཅིག་ཡོད་ཡ། དེ་ཚོ་ད་གཏེར་ཁ་ཆེན་པོ་གི་གྲས་རེད། དེ་ནས་གང་ལ་ཅིག་གོང་ནས་གསུངས་པ་ནང་བཞིན་ད་རྒྱ་ནག་གི་གཏེར་ཁ་སྔོག་འདོན་གི་ལས་བཟོ་བ་དེ་ཚོའི་ཆེད་དུ་ནི་གཞིས་ཆགས་བཟོ་གི་ཡོད་ཡ། ད་དེ་གིས་ཅིག་ས་གནས་མི་མང་དང་བོད་ཀྱི་རིག་གཞུང་ཁོར་ཡུག་ལ་སོགས་པ་ད་ཤུགས་རྐྱེན་ག་རེ་ཐེབས་ཀྱི་རེད་ཟེར་ཡ་དེ་རེད། ད་དེ་རྦད་དེ་གསལ་བོ་རེད། རྒྱ་ནག་དམར་ཤོག་གིས་བོད་ལ་བཙན་འཛུལ་བྱས་པ་ནས་བཟུང་སྟེ། ཨ་ནི་ཆུ་མཛོད་བརྒྱབ་ན་འདྲ། གཏེར་ཁ་སྔོག་ན་འདྲ། ཨ་ནི་དེ་འདྲ་བྱེད་དུས་སྒང་ལ་ཨ་ནི་ཁོ་ཚོ་ལས་བཟོ་བ་དེ་ཚོ་ད་བརྒྱ་ཆ་གི་99དང་ཚེག་99་རྒྱ་ནག་ནས་ཡར་ཁྲིད་ཡོང་གི་ཡོད་རེད། དེ་འདྲའི་སྒང་ལ་ཁོ་རང་ཚོ་འདུག་ས་ཨ་ནི་དེ་ཁང་པ་རྒྱག་ཡ་དང་ཨ་ནི་ཁོ་ཚོ་གཞིས་ཆགས། དེ་ནས་ཆུ་མཛོད་བརྒྱབ་ཚར་ཡ་དང་གཏེར་ཁ་སྔོག་ནས་ལས་དོན་དེ་ཚོ་གྲུབ་པའི་ཚར་བའི་རྗེས་སུ་ཨ་ནི་ས་ཆ་དེ་ལ་ཕལ་ཆེར་རྒྱ་གི་གྲོང་ཁྱེར་ཅིག་ཆགས་ཡོད་ཡ། ད་དེ་རྦད་དེ་ས་ཆ་མང་པོ་ཞིག་ལ་དེ་བྱུང་བསྡད་ཡོད་རེད། ད་རྒྱ་གི་གཞིས་ཆགས་དེ་འདྲ་ཆགས་དུས་སྒང་ལ་ད་བོད་ཀྱི་རིག་གཞུང་། བོད་ཀྱི་སྐད་དང་ཡི་གེ་དང་བོད་ཀྱི་ཁོར་ཡུག་ལ་གཏོར་བརླག་ཆེན་པོ་འགྲོ་གི་ཡོད་ཡ་དེ་ད་གསལ་བོ་རེད། ཕྱོགས་གཅིག་ནས་ཨ་ནི་རྒྱ་མི་ཟེར་ཡ་དེ་ལ་ཨ་ནི་ཆོས་དད་དང་། ཨ་ནི་དེ་འདྲའི་མེད་དུས་སྒང་ལ་ཨ་ནི་ཁོ་ད་ཅིག་བོད་ཀྱི་ས་ཆུ་རི་གསུམ་ལ་སོགས་པ་ཨ་ནི་ག་རེ་ཟེར་དགོས་རེད། ཅིག་བརྩི་བཀུར་ཟེར་ན་འདྲ། ཨ་ནི་དེ་ལ་འཛེམ་ཟོན་ཅི་ཡང་མེད་པའི་སྒོ་ནས་ཨ་ནི་ལོངས་སུ་སྤྱོད་པ། དེ་འདྲ་གི་གནས་སྟངས་མང་པོ་ཅིག་ཆགས་ཀྱི་རེད། རྒྱ་མི་བོད་ལ་སླེབས་པའི་རྗེས་ལ་རྒྱ་ནག་གཞུང་གིས་འབོད་ཚིག་འདྲ་མིན་གྱི་འོག་བོད་ཀྱི་ས་ཁུལ་གང་སར་ས་རྐོ་རྡོ་སློག་བྱས་པ་དང་། དེ་བཞིན་གང་བྱུང་ཤིང་ནགས་གཅོད་འབྲེག་བྱས་པའི་ཉེར་ལེན་གྱིས་ཁོར་ཡུག་འབག་བཙོག་བཟོས་ཡོད་པ་བཞིན། ལོ་བཅུ་ཕྲག་དུ་མ་གི་རིང་མཚོ་སྔོན་པོ་གི་རྨེ་རུ་ཕྱོགས་སུ་རྡོ་སོལ་སྔོག་འདོན་བྱས་པའི་ཉེར་ལེན་གྱིས། ཁུལ་དེའི་ཁོར་ཡུག་ཉམས་གསོ་བྱ་དཀའ་བའི་གནས་སྟངས་ཆགས་ཡོད་པ་དཔེ་མཚོན་ལྟ་བུ་ཡིན། དེ་བས་གཏེར་ཁ་བརྐོ་མཁན་དག་གནས་དེར་མུ་མཐུད་བསྡད་པ་ཡིན་ན། ཁོར་ཡུག་ཉམས་ཆག་འགྲོ་བ་དང་། ཐ་ན་རི་དྭགས་སེམས་ཅན་གྱི་འཚོ་གནས་ལ་ཡང་དཀའ་ངལ་འཕྲད་རྒྱུ་ཡིན་མིན་ཁོང་ལ་མུ་མཐུད་བཀའ་འདྲི་ཞུས་པར། ཁོར་ཡུག་གཏོར་བརླག་འགྲོ་ཡ་ད་དཔེ་དེ་ཡིན་པ་རེད། ཐ་ན་ད་སེམས་ཅན་རི་དྭགས་སེམས་ཅན་ཚང་མ་ལ་ད་དཀའ་ངལ་མང་པོ་ཅིག་འཕྲད་བསྡད་རེད། དེ་ད་བར་དུ་བྱུང་བསྡད་རེད། དེ་འདི་སྒང་ལ་ད་ཅིག་ས་གནས་མི་མང་ལ་ད་ག་ནང་བཞིན་རྒྱ་གི་ལུགས་སྲོལ། རྒྱ་སྐད། རྒྱ་གི་སློབ་གྲྭ། ཨ་ནི་རྒྱ་གི་ཚོང་ཁང་དེ་འདྲ་མང་པོ་ཡོང་དུས་སྒང་ལ་གཞིས་ཆགས་ཡོད་དུས་སྒང་ལ་ཁོ་དེ་ཚོ་ཡོད་པ་རེད། དེ་འདྲ་ཡིན་དུས་སྒང་ལ་དེ་གི་དཔེ་དེ་ད་ ས་གནས་དེ་གི་གྲོང་གསེབ་དང་ས་ཆ་དེ་གི་བོད་པ་ལ་ད་མི་རབས་གཞོན་པ་ད་ག་ནང་བཞིན་སྐད་དང་ཡི་གེ་ལ་སོགས་པ་དོ་སྐྱོ་ཤུགས་ཆེན་པོ་ཅིག་འགྲོ་གི་ཡོད། རྒྱ་གི་རེད་བསྒྱུར་ཡ་གི་གོམ་སྟབས་དེ་མགྱོགས་རུ་འགྲོ་གི་ཡོད་ཡ་དེ་གསལ་བོ་རེད། དེ་འདི་སྒང་ལ་ད་ཕྱོགས་གཅིག་ནས་རྒྱ་ནག་གཞུང་གིས་བོད་ཀྱི་སློབ་གྲྭ་དང་དེ་ནས་བོད་དང་སྐད་དང་ཡི་གེ་བོད་ཀྱི་སྐད་དང་ཡི་གེ་དེ་ཅིག་སློབ་གཉེར་བྱེད་ཡ་དེ་དམ་དྲག་བྱས་ནས་མེད་པར་བཟོ་གི་རེད། ཕྱོགས་གཅིག་ནས་རྒྱ་ནག་ནས་རྒྱ་མི་དེ་འདྲ་མི་འབོར་འབོར་ཆེན་པོ་ཡར་གནས་སྤོ་བྱེད་ཀྱི་ཡོད། ད་འདི་རྒྱ་ནག་གི་ཆབ་སྲིད་ཀྱི་བོད་མི་རིགས་རྩ་མེད་བཟོ་ཡ་གི་ཆབ་སྲིད་ཀྱི་སྲིད་ཇུས་ཀྱི་ནང་ལོགས་ནས་ཨ་ནི་ཁོ་གྲུབ་ཆ་ཅིག་ཆགས་ཡོད་རེད། དེ་འདི་སྒང་ལ་དེའི་གི་བོད་པ་ལ་བོད་པ་ས་གནས་ས་ཐོག་ལ་གནོད་སྐྱོན་ཕོག་གི་ཡོད་ཡ་དེ་ད་རྦད་དེ་100%་རེད། དེ་འདི་སྒང་ལ་དེ་འདྲ་མང་པོ་ཅིག་བྱུང་འདུག་རེད། བྱུང་དང་འབྱུང་བཞིན་པ་རེད། དེ་འདི་སྒང་ལ་དེའི་གི་ད་ཅིག་ས་གནས་ས་ཐོག་ལ་ཏན་ཏན་ཕོག་ཐུག་ཆེན་པོ་ཅིག་འགྲོ་གི་ཡོད་ཡ་གསལ་བོ་རེད་ཞུ་ཡ་ཡིན། མཐོ་སྒང་བོད་ནི་དབྱིན་སྐད་དུ་ཁི་རོ་མི་ཡམ་ཟེར་ཞིང་། དངུལ་མདོག་དང་འདྲ་ཞིང་ལྕགས་རིགས་ལ་ཞུགས་ན་རྩ་མི་ཆགས་པ་ཞིག་སྟེ། ཏི་ཚའམ་ཡུལ་སྐད་དུ་ཞ་དཀར་ཞེས་འབོད་པའི་ལྕགས་རིགས་ཁྱད་པར་བ་འདིའི་ཐོན་ཁུངས་ཧ་ཅང་གི་ཕྱུག་ཅིང་། ལྷག་པར་དུ་བོད་ལྗོངས་ལྷོ་ཁ་གི་ཕྱོགས་སུ་གཏེར་ཁ་དེ་ཁྱོན་ཆེན་པོ་ཡོད་པའི་སྟབས་ཀྱིས། ལྷོ་ཁ་གྲོང་ཁྱེར་གྱི་ཁོངས་གཏོགས་ཆུ་གསུམ་རྫོང་གི་ནོར་བུ་ས་གཏེར་འདོན་ས་ཁུལ་ནི། ཀྲུང་གོ་ཝུའུ་པོ་བོད་ལྗོངས་གཏེར་འདོན་ཀུང་སི་གི་ལྷོ་ཁ་ཡན་ལག་ཀུང་སི་གཞིས་ཆགས་ས་གི་གནས་ཡིན་པ། རྒྱ་ནག་གཞུང་འབྲེལ་ཉིན་རེའི་གསར་ཤོག་གིས་བརྗོད་འདུག་པ་མ་ཟད། ལྷོ་ཁ་ཆུ་གསུམ་རྫོང་གི་ས་ཁུལ་འདི་བཞིན་རྒྱ་ནག་གི་ཆེས་ཆེ་བའི་ཏི་ཚ་གི་ཐོན་སྐྱེད་བྱེད་ས་དེ་ཡང་ཡིན་པ་གསལ་སྟོན་བྱས་པ་དང་མཚུངས་སུ། ས་ཁུལ་དེའི་རང་བྱུང་ཁོར་ཡུག་ལ་སྲུང་སྐྱོབ་བྱེད་ཀྱི་ཡོད་པའི་རྣམ་པར། ལྷོ་ཁ་གི་ཕྱོགས་ཀྱི་གཏེར་འདོན་ཡན་ལག་ཀུང་སི་གི་སྤྱི་ཁྱབ་བདག་གཉེར་དོ་དམ་གཞོན་པ་ལི་ཅུན་ཟེར་བ་ཞིག་གིས། བསྐྱར་གསོ་བྱས་ཟིན་པའི་ས་ཁུལ་ཁག་ཏུ་རྩྭ་སྐྱེ་བཞིན་ཡོད་པ་ད་ཆ་ང་ཚོས་མཐོང་གི་འདུག་ལ། དཔྱིད་ཀ་གི་དུས་སུ་ལས་མི་120་གི་རོགས་རམ་ལ་བརྟེན་ནས་ཤིང་སྡོང་2000་ལྷག་ཟིག་འདེབས་འཛུགས་བྱས་ཡོད་ཅེས་དང་། དེ་བཞིན་དུ་གཏེར་འདོན་ཡན་ལག་དེའི་འགོ་བ་གཞོན་པ་སྐལ་བཟང་ཟླ་བ་ཟེར་བ་ཞིག་གིས་ཀྱང་བདེ་འཇགས་ཚད་ལྡན་ཡོང་རྒྱུ་གི་ཆེད་དུ་ལས་དོན་ཡར་རྒྱས་བཏང་ཡོད་ལུགས་སོགས་བརྗོད་མིན་ལ་མ་ལྟོས་པར། ཕྱི་ཕྱོགས་ཀྱི་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཚོས་དུས་རྒྱུན་ནས། རྒྱ་ནག་གི་ཁྲིམས་མེད་ལུགས་མེད་ཀྱིས་བོད་ཀྱི་ས་ཁུལ་གང་ས་ལ་གཏེར་ཁ་སྔོག་འདོན་བྱས་ཏེ། ཁོར་ཡུག་འབག་བཙོག་བཟོས་དང་བཟོ་བཞིན་པར་སྐྱོན་བརྗོད་ཤུགས་ཆེན་པོ་བྱེད་བཞིན་པ་མ་ཟད། བོད་ནང་དུ་ཡང་གཏེར་ཁ་སྔོག་འདོན་གྱི་ལས་གཞི་གི་རིགས་ལ་ས་གནས་ཀྱི་བོད་མི་ཚོས་མི་འདོད་པའི་རྣམ་འགྱུར་བསྟན་ཡོད་པ་དཔེ་ཆ་བཞག་ན། དེ་སྔོན་ཨ་མདོ་བསང་ཆུ་རྫོང་ཨ་མཆོག་གི་བླ་རི་ལ་གཏེར་ཁ་སྔོག་པའི་རྒྱུ་མཚན་གྱིས། ས་གནས་ཀྱི་བོད་མི་ཚོས་ངོ་རྒོལ་ལས་འགུལ་ཐེངས་མང་བྱུང་ཡོད་པ་མ་ཟད། བོད་མི་ཁག་ཅིག་གིས་རང་ལུས་མེར་སྲེག་གི་ལམ་ནས་ངོ་རྒོལ་བྱས་པའི་གནས་ཚུལ་བྱུང་ཡོད་པ་བཞིན། ལོ་འགའ་ཤས་ཀྱི་གོང་ཁམས་མི་ཉག་ལྷ་སྒང་དཀར་རྒྱའི་ཁ་རུ་གཏེར་ཁ་ལི་སྔོག་འདོན་བྱས་པའི་དུག་ཆུ་བཞུར་ཆུ་གི་ནང་བཏང་བའི་ཉེར་ལེན་གྱིས་ཉ་མང་བོ་སྡེབ་ཤི་ཐེབས་པ་དང་། ས་གནས་ཀྱི་མི་མང་ལ་དཀའ་ངལ་འཕྲད་པས། མི་མང་འདུ་འཛོམས་ཀྱིས་ཕ་ཡུལ་ལ་གཏོར་བརླག་བཏང་མི་ཆོག་ཁོར་ཡུག་སྲུང་སྐྱོབ་བྱེད་དགོས་ཞེས་འབོད་ཚིག་བསྒྲགས་ཏེ། རྒྱ་ནག་གཞུང་ལ་ངོ་རྒོལ་བྱས་པའི་གནས་ཚུལ་བྱུང་ཡོད་ལ། གཞན་ལོ་ཤས་ཀྱི་གོང་སྟོད་མངའ་རིས་སྒེར་རྩེ་རྫོང་གཞུང་བ་ཡུལ་ཚོ་གི་ས་ལུང་ཞེས་པའི་ས་ཆར། ལོ་20་ཙམ་གྱི་རིང་ང་ས་གནས་ཀྱི་བོད་མི་ཚོ་གིས་གཏེར་འདོན་གྱི་ལས་གཞི་བཀག་འགོག་བྱས་པའི་གནས་ཚུལ་ཤོད་རྒྱུ་ཡོད། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་ཀྱི་མི་རིགས་རང་སྐྱོང་ས་ཁུལ་གྱི་བཅའ་ཁྲིམས་ཀྱི་ནང་། མི་རིགས་རང་སྐྱོང་ས་ཁུལ་གྱི་རང་སྐྱོང་ལས་ཁུངས་ཀྱིས་རྒྱལ་ཁབ་ཀྱི་སྤྱི་ཁོག་སྙོམས་སྒྲིག་བྱས་པའི་འོག་མི་རིགས་ས་ཁུལ་གྱི་ཁྱད་ཆོས་དང་དགོས་མཁོ་བཅས་ལ་བརྟེན་ནས། དཔལ་འབྱོར་འཛུགས་སྐྲུན་གྱི་བྱེད་ཕྱོགས་སྲིད་ཇུས་དང་འཆར་གཞི་བཟོ་དགོས་ཞེས་དང་། ཡང་གཏེར་ཁ་སྔོག་འདོན་སྐོར་གྱི་རྩ་ཁྲིམས་དོན་ཚན་10་པ་གི་ནང་། རང་སྐྱོང་ས་ཁུལ་དུ་གཏེར་ཁ་སྔོག་འདོན་གྱི་ལས་གཞི་སྤེལ་བའི་སྐབས་སུ། སྲིད་གཞུང་གིས་ས་གནས་མི་མང་གི་ཁེ་ཕན་ལ་བསམ་ཞིབ་དང་། ས་གནས་ཀྱི་གནས་སྟངས་དང་མཐུན་པའི་ཐོག་ནས་བྱེད་དགོས་ཞེས་དང་། 2003་གི་ལོར་རྒྱ་ནག་གཞུང་གིས་གཏེར་ཁ་སྔོག་འདོན་མ་བྱས་པའི་སྔོན་དུ། ལས་གཞི་དེའི་དགེ་སྐྱོན་ཅི་ཡོད་ཀྱི་སྐོར་ཞིབ་འཇུག་མཐིལ་ཕྱིན་པ་བྱེད་དགོས་ཞེས་རྩ་ཁྲིམས་ཀྱི་དོན་ཚན་5་པ་གི་ནང་འཁོད་ཡོད། དེ་བཞིན་ཆུ་འབག་བཙོག་དམ་འཛིན་དང་འགོག་ཐབས་ཀྱི་རྩ་ཁྲིམས་དོན་ཚན་85་པའི་ནང་འཁོད་དོན། སུ་ཞིག་གིས་ཆུ་འབག་བཙོག་བཟོས་ནས་ས་གནས་ཀྱི་མི་མང་ལ་དཀའ་ངལ་འཕྲད་ན། དེའི་བྱེད་པ་པོ་གིས་ཆུ་སླར་གཙང་བཟོ་བྱ་རྒྱུ་དང་། གུན་གསབ་སོགས་བྱེད་དགོས་ཞེས་པའི་གོང་གི་མི་རིགས་རང་སྐྱོང་ས་ཁུལ་གྱི་བཅའ་ཁྲིམས་ཀྱི་དགོངས་དོན་ཁག་ལ་གཞིགས་ན། ཁོར་ཡུག་སྲུང་སྐྱོབ་ཀྱི་ཁྲིམས་དང་འགལ་ཡོད་པ། རྒྱ་ནག་གི་སྐོར་གྱི་ཉམས་ཞིབ་པ་ཚོས་དགོངས་ཚུལ་གསུང་གི་ཡོད། གསན་མཁན་རྣམ་པ་ཚོ། དུས་ཚོད་ཀྱི་དབང་གིས་དེ་རིང་བྱ་མཚམས་འདི་ནས་འཇོག་རྒྱུ་ཡིན། བདུན་ཕྲག་རྗེས་མ་གི་དེང་དུས་བོད་ཀྱི་ལེ་ཚན་གྱི་ནང་ང་ཚོ་སླར་ཡང་མཇལ་ཡོང་། གསན་མཁན་རྣམ་པ་ཚོ། ཨ་མེ་རི་ཁའི་རྒྱལ་ས་ཝ་ཤིང་ཊོན་ན་ཡོད་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོ་ཁག་གི་ལས་རིམ་རྒྱང་སྲིང་བྱས་ཟིན་པ་ཡིན། དེ་རིང་གི་ལས་རིམ་འདིའི་རྩོམ་སྒྲིག་འགན་འཁུར་བ་དཔལ་ལྡན་རྒྱལ་ལགས་དང་། ལས་རིམ་འདི་གོ་སྒྲིག་དང་རྒྱང་སྲིང་བྱེད་མཁན་ཕྲན་ནི་སྟག་ལྷ་རྒྱལ་ཡིན། རྣམ་པ་ཚོས་ང་ཚོའི་རླུང་འཕྲིན་ལ་གསན་པར་བཀའ་དྲིན་ཆེ། ད་བདེ་མོ་བྱོས།